ཁྱོད་རང་གི་དཔེ་ཆ་སློབ་གཉེར་རྣལ་མ་དེ་ཆུ་ཚོད་ག་ཚོད་བྱེད་ཀྱི་ཡོད། རེད་བ། ཉི་མ་གཅིག་ཆུ་ཚོད་ག་ཚོད་བྱེད་ཀྱི་འདུག་བྱས་ཙང་དེ་ཚོ་བསམ་བློ་བཏང་ནས་དེ་ནས་དཔེ་སྟངས་འཛིན་འདྲ་པོ་ཅིག་ནན་པོ་ཞིག་བྱེད་ཐུབ་དགོས་འདུག་ད་དེ་ཚོ་དངོས་གནས་ག་རེ་ཟེར་དགོས་རེད། ང་རང་ཚོ་འདི་མི་སོ་སོ་གི་སྒེར་སོ་སོ་ནས་བསམ་བློ་བཏང་ཡ་མ་གཏོགས། དེ་ཕྱི་རོལ་ནས་ང་ཚོ་སྒྲིག་འཛུགས་བཟོས་ནས་དེ་མེད་པ་བཟོ་ཐུབ་ཡ་ཅིག་ཡོད་མ་རེད་བ། དེ་མེད་ཀྱི། གཙོ་བོ་ད་ལྟ་རྐྱེན་བཟོ་མཁན་དེ་ཚོ་གྲས་རེད་ཤག་ད་ནི་ལྟ་འོང་དུས་སྐབས་ལ་མི་ལ་མཐུན་རྐྱེན་ཟེར་བའི་ཆེ་ཤོས་རེད། དཔེར་ན་དེ་མཚན་པའི། ཉམས་བཞེས་འདི་བདུད་ཀྱི་གཡབ་མོ་སྟེ། དེ་རེད། ད་འདོད་ཆུང་ཆོག་ཤེས་མངོན་ཤེས་དྭངས་མ་རྣམས། དབུལ་བ་མ་ནུས་དེ་ཉིད་བརྩོན་སེམས་པ་ཟེར་དུས་སྐབས་ལ། སྔོན་གྱི་སྐྱེས་བུ་དམ་པ། ད་ད་ལྟའི་གནས་སྐབས་སུ་ང་ཚོ་གི་སྐྱེས་བུ་དམ་པ་དེ་ཚོ་གི་དཔེ་ཚད་ཐིག་པ་ཙམ་གྱིས། དཔེ་ག་སོ་ལུས་ཀྱི་སྤུ་ནོར་ཡོད་མིག་ནས་མཆི་མ་འཁྲུག་ཡག་གི་དེ་འདྲའི་གི་མངོན་ཤེས་ཀྱི་སྐྱེས་བུ་དམ་པ་དེ་ཚོ། ལམ་ཁ་དེ་ནང་ནས་ཕེབས་ཡོད་རེད་ཟེར། རེད་བ། དཔེ་ག་རེ་ཟེར་དགོས་རེད། དེ་རེད་འདུག་བ། ང་ཚོ་གྲྭ་ས་ལ་ཡིན་ན་འདྲ། གང་ལྟར་ཀྱང་དཔེ་མཚན་སྙན་གྲགས་ཆེན་པོ་ཆགས་མཁན། དཔེ་བླ་མ་སྐྱེས་ཆེན་དམ་པ་རྩ་ཆེན་པོ་དེ་གས་དེ། ཨ་ནི་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་དཔེ་སྡུག་དཀའ་ལས་བརྒྱབ་ནས་སློབ་གཉེར་བྱས་ནས་མཁས་པ་ཆགས་ཡོང་རྒྱུ་ཅིག་འདུག་གྲུབ་པ་ཆགས་ཡོང་རྒྱུ་ཅིག་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད། དཔེ་སྐྱིད་པོ་བྱས་ནས། ཨ་ནི་སློབ་གཉེར་མཐར་ཕྱིན་ནས་ཨ་ནི་མཁས་པ་དང་གྲུབ་པའི་གོ་འཕང་ཐོབ་མཁན་རྐང་གཅིག་བསྟན་ཡ་མེད་པ། ད་རྐང་གཅིག་རྡོག་པོ་གཅིག་བསྟན་ཡ་མེད་པ། དེ་ཡིན་དུས་དེ་ཚོ་ཨ་ནི་ལྟོགས་ཤི་ཐེབས་ཡོད་མ་རེད་ཟེར། མུ་གེ་གིས་ཤི་ཡོད་མ་རེད་ཟེར། ཨོ་དེ་འདྲ་ཡིན་དུས་དེ་ཚོ་ད་མཐའ་གཉིས་སུ་མ་ལྷུང་བ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཟེར། ད་གུ་རུ་རིན་པོ་ཆེ་གི་བསླབ་བྱ་གཙོ་བོ་དེ་གནང་གི་འདུག་འདོད་ཆུང་ཆོག་ཤེས་མངོན་ཤེས་དྭངས་མ་རྣམས། དབུལ་བ་མ་ནུས་དེ་ཉིད་བརྩོན་སེམས་པ། འཕྲལ་ཕུགས་ཁེ་ཉེན་གང་ཆེ་དཔྱད་ཤེས་དགོས་ཟེར། ད་འཕྲལ་གྱི་བདེ་བ་དེ་གལ་ཆེ་བ་རེད། ཕུགས་ཀྱི་བདེ་བ་དེ་གལ་ཆེ་བ་རེད། རེད་བ། སོ་སོ་གི་ད་ཉི་མ་གོ་ཆོད་བྱས་ནས་འཕྲལ་གྱི་བདེ་བ་ཕྲན་ཚེགས་ཐོབ་པ་དེ་གལ་ཆེ་བ་རེད། ཕུགས་ཀྱི་བདེ་བ་དེ་གལ་ཆེ་བ་རེད། དེ་ལ་དགོངས་པ་ཡག་པོ་བཞེས་དགོས་རེད་ཅེས་ནས་དེ་གསུང་གི་ཡོད་རེད། ད་འདི་དངོས་གནས་རེད། དཔེ་འདྲ་བོ་ང་ཚོ་དཔེ་ཆ་སློབ་གཉེར་ཤུགས་ཆེན་པོ་བྱེད་དུས། དཀའ་ལས་ཞེ་པོ་ཡོད་རེད། དཀའ་ལས་ཡོད་རེད་བ་ད། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སེམས་ཀྱི་བདེ་དེ་ལ་སྐྱིད་པོ་ཡོད་རེད་ད། ཧ་ཅང་སྐྱིད་པོ་ཡོད་རེད། སེམས་ཀྱི་བདེ་དེ་ལ་དཔེ་སྐྱིད་པའི་མྱོང་ཞིག་ཡོད་རེད་ཁོ་ལ། ལུས་ལ་ཁོ་དཀའ་ངལ་ཡོད་རེད། རེད་བ། དཀའ་ངལ་ཡོད་རེད། ག་རེའི་ཆ་ནས་ཡིན་ན་དཀའ་ངལ་ཡོད་རེད། དེ་ནས་སེམས་ཀྱི་བདེ་དེ་ལ་ཁོ་སྐྱིད་མྱོང་ཞིག་ཡོད་རེད་བ། སེམས་ཀྱི་བདེ་དེ་ལ་དེ་ནས་སྐྱིད་པོ་ཞིག་ཡོད་རེད། ད་དེ་འདྲས་མ་བྱས་པ་བྱས་ནས་ཨ་ནི་ཉི་མ་གོ་ཆོད་བྱས་ནས་འཁྱམས་ནས་བསྡད་མཁན་དེ་ཚོ། ཁོ་རང་ཚོ་སུས་ཟེར་གི་འདུག་ཨ་ད། སང་ཉིན་གནངས་ཉིན་ཕན་ཆད་ཀྱི་དེ་ཆ་ཤས་ཡོད་མ་རེད་བ་ད། ཉི་མ་གོ་ཆོད་བྱས་ཏེ། ཉི་མ་དེ་ལ་ཁོ་ཕར་ལྟ་དུས་ཙ་ནས་སྐྱིད་པོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་བདེ་སྐྱིད་ལ་ད་ཁོང་ཚོ་ལ་འདི་འདུག་བ་ད། ན་ཚ་ཞིག་འདུག་བ། དཀའ་ངལ་འདུག་བ། དཀའ་ངལ་ཅིག་ཡོད་ར། དེ་ང་རང་ཚོ་ལྟ་ད་ཁོ་རང་ཚོ་ཁ་ནས་དོན་ཡོང་དགོས་རེད་བ། དེ་འདྲ་ཡིན་དུས་སྐབས་ལ། འཕྲལ་སེལ་ལ་དཔེ་དཀའ་ངལ་ཡོད་དེ་དཀའ་ངལ་གྱི་རྩད་ཡོད་མ་རེད་ད་དེ། དེ་སེམས་འོང་དུས་སྐབས་ལ། དེ་རེད་འདུག་བ། དེ་ནི་ང་ཚོ་ཁྱོད་ཚོ་ཡང་དེ་འདྲ་ཡིན་གྱི་རེད། ང་ཚོ་ཡང་སྔོན་མ་དེ་འདྲ་ཡིན། ད་ལྟ་ལ་ཡང་དེ་འདྲ་ཞིག་རེད་ཤག་ད། འདི་ལ་དཔེ་ཆ་ཁྲིད་རེད་བ། དཔེ་ཆ་ཁྲིད་དུས་སྐབས་ལ་དཔེ་གཟའ་འཁོར་གཅིག་ལ་དཔེ་ཆ་ཁྲིད་དུས་ཙམ་ཁྲིད་ཚར་དུས་ཙམ་ནས། ད་སང་ཉིན་གཟའ་ཟླ་བ་འཁེལ་ཡོང་གི་རེད་བ། ད་སང་ཉིན་གཟའ་ཟླ་བ་རེད། ངལ་གསོ་སྐྱིད་པོ་ཞིག་རྒྱག་ཆོག་གི་རེད་བསམ་བསམ་འདྲ་པོ་ཅིག་དེ་ནང་བཞིན་སྔོན་མ་དཔེ་ཆ་སློབ་གཉེར་བྱེད་བཞིན་མི་གནས་སྐབས་དེ་ཡང་ད་ག་རང་རེད། དཔེ་གཟའ་འཁོར་གཅིག་དེ་ལ་དཔེ་ཆ་སྤུས་དག་པོ་ཞིག་བལྟས་ཡོད་ན། དེ་ནས་སང་ཉིན་གུང་སེང་འདྲ་པོ་ཅིག་ཆགས་འོང་དུས་སྐབས་ལ་ཞོགས་ཀས་ཞོགས་ཉལ་འདྲ་པོ་རྒྱག་ན་སྐྱིད་པོ་འདྲ་ཅིག་ཡོད་རེད། ད་གཟའ་འཁོར་གཅིག་ཁོ་རང་ཅི་གང་ཞིག་དེ་ན་འགྲོ་མེད་འཁྱམ་དེ་འདྲས་བསྡད་ན་ཅི་གང་ཅིག་ཡོད་མ་རེད། ད་ཁོ་ལ་མི་འདུག་བ། དེ་ང་ཚོ་གོ་འདུག་བ། དེ་འདྲས་ཡིན་དུས། དེ་ཚོ་དང་དགོངས་པ་ལ་བཞག་དགོས་རེད། དེ་འདྲས་ཡིན་ཙང་འཕྲལ་ཕུགས་ཀྱི་སོ་སོ་གི་ཁེ་དང་གྱོང་འདི་ག་འདི་ཆེ། དེ་ངེས་པར་དུ་སེམས་ལ་བཞག་དགོས་རེད། ད་འདིར་བྱས་ཏེ། སྔོན་མ་ཡིན་ན་ད་ག་རང་རེད། ལྷག་པར་དུ་དེ་རིང་སང་ཉིན་གྱི་དུས་ཚོད་འདི་ལ་དེ་འཇུ་ཡོང་གི་ཡོད་རེད་བ། དེ་འཇུ་ཡོང་གི་དུས་སོ་སོ་རང་གིས་ང་ཚོ་ཅིག་གཞུང་ལུགས་ནང་ཡོད་པ་ནང་བཞིན་སྒྲུབ་པ་ལ་ནང་ནས་དཀའ་བ་ཟེར་མཁན་ཅིག་ཡོད་མ་རེད་པས། ང་ཚོ་སེམས་བསྐྱེད་ཀྱི་སློབ་གཉེར་བྱེད་འོང་དུས་སྐབས་ལ་ཕྱིའི་རྐྱེན་དགེ་བའི་བཤེས་གཉེན་ལ་བརྟེན་པའི་སེམས་བསྐྱེད་དེ་ནི་སེམས་བསྐྱེད་བརྟན་པོ་མེད་མཁན་དེ་ཡིན་ན་དང་པོ་མི་བརྟན་མི་བརྟན་ལ་ཕྱི་མ་བཞིན་བརྟན་པའོ་ཟེར། ཟེར་དུས་སྐབས་ལ་དཔེ་ཕྱི་ལོགས་ནས་དགེ་རྒན་གཅིག་གིས་ག་དུས་ཡིན་ན་འཕྲལ་དུ་ལ་ལ་པ་བསྡད་དགོས་མཁན་དེ་བརྟན་པོ་མི་འདུག་ཨ། སློབ་གཉེར་བ་རིགས་གཅིག་སོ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 ་གི་མང་ནས་བསམ་བློ་གཏོང་ནས་དཔེ་ཆ་ཡག་པོ་ལྟ་དགོས་རེད། ད་དཔེ་ཆ་ལྟ་ན་མ་འོངས་པ་འདི་ཆགས་ཀྱི་རེད། རེད་བ། ཨ་ནི་དེ་འདྲའི་བསམ་བློ་བཏང་ནས་ཨ་ནི་སོ་སོ་དཔེ་ཆ་ལ་ནང་ལོགས་ནས་བསམ་བློ་འཁོར་ཡོང་གི་ཞིག་འདུག་ཨ། རིགས་གཅིག་དཔེ་ལོ་ཆུང་ཆུང་དེ་འདྲ་ཡིན་ན་དེ་འདྲ་མི་འདུག་ཨ། ད་དེ་ཚོ་དངོས་གནས་བརྟན་པོ་དང་ཨ་ནི་ཡག་པོ་ཡོད་རེད། དེ་འདྲ་ཡིན་ཙང་དཔེ་ཆ་ཡག་པོ་ལྟ་དགོས་རེད་ཟེར། ཡ་ཁྱོད་ཚོ་གྲྭ་སར་ཅིག་ལྟ་དང་། དཔེ་ཆ་སློབ་གཉེར་སྤུས་དག་པོ་བྱེད། དཔེ་ཆ་སློབ་གཉེར་སྤུས་དག་པོ་བྱས་ནས་ཡང་ཐོན་འོང་རྒྱུ་གི། ད་ང་ཚོ་ཡང་ཡང་གླེང་གི་འདུག་ཅིག་ལྟ་དང་། ད་ཁོང་ཚོ་གིས་རང་དོན་ཡང་འགྲུབ་ཡོད་རེད། གཞན་དོན་ཡང་འགྲུབ་ཡོད་རེད། ད་ཁོང་ཚོ་སློབ་གཉེར་བྱེད་བཞིན་མིན་སྐབས་དེ་ལ་ཁོང་ཚོ་མཚན་སྙན་གྲགས་དང་ཅིག་རྙེད་བཀུར་སྙན་གྲགས་དང་འདི་ལ་བསམ་བློ་འཁོར་ཡོད་ཀྱི་མ་རེད་དེ། དེ་ཚོ་བྲིས་ཏེ་ཞར་ལ་ཡོང་གི་ཡོད་རེད། ཞར་བྱུང་ལ་ཡོང་གི་ཡོད་རེད། ཡོང་གི་འདུག་བ། སྔས་མ་ད་ལྟ་ཞུས་པའི་ད་ལྟ་གཞིས་འཁོར་གཞིས་ལ་རྗེས་ཚང་ངེས་ཀྱི་ད་ལྟ་རྒན་དབང་ཆེན་དར་མ་གིས་དེ་འདྲ་གསུངས་འདུག་བ། དངོས་གནས་ཀྱི་སོ་སོ་གིས་ག་རེ་ཟེར་དགོས་རེད། གྲྭ་ས་ལ་བཞུགས་ནས་དཔེ་ཆ་སློབ་གཉེར་ཚུལ་བཞིན་དུ་བྱེད། དགེ་བའི་བཤེས་གཉེན་ལ་དཔེ་ག་རེ་ཟེར་དགོས་རེད། བསྟེན་སྟངས་ཚུལ་བཞིན་དུ་བྱེད་མཁན། དེ་འདྲའི་གི་སློབ་གཉེར་བ་ཅིག་ད་ཁྲིད་ཆེན་འདྲ་བོ་ངའི་ལས་ཀྱི་ཐོག་ནས་ཁྲིད་ཆེན་ལ་དཀའ་ངལ་འཕྲད་ནས་དགོངས་པ་རྫོགས་པ་འདྲ་བོ་དེ་འདྲའི་བྱུང་སོང་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། བདུད་པོ་ཉོན་རང་བསྡད་ས་སོང་ན་རྐང་གཅིག་བསྡད་ཀྱི་མེད་ཟེར། དེ་འདྲ་སོང་དེ་སོང་དངོས་གནས་རེད་ད། དེ་འདྲ་ཡིན་དུས་རྩ་ནས་དཔེ་ལྟ་བུ་ལྟ་དགོས་རེད་དཔེ་ཆ། ད་ད་དུང་འདི་ཚོ་དེ་ཟེར་དགོས་ར། དང་པོ་ཉིད་ནས་ང་ཚོ་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད། འཕྲལ་ཕུགས་ཁེ་ཉེན་གོང་ཆེ་བཅས་ཀྱི་འོང་། ཨང་དེ་རེད། ད་དེའི་འོག་དེ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་དཔེ་ཆ་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ། སྐབས་རེ་ལ་ང་ཚོ་དེ་འདྲ་ཡོང་གི་ཡོད་རེད། མི་བསམ་བློ་འཁོར་མི་ཐུབ་གི་དེ་ཚོ། ག་རེ་ཡོད་རེད་ཟེར་ན། ད་ཅིག་དཔལ་འབྱོར་ཡོད་མཁན། ཅ་ལག་འདྲ་མི་འདྲ་མང་པོ་ཡོད་མཁན། རེད་བ། ཨ་ནི་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལ་ཧོ་མ་ཡོད་དེ་ཚོ་ཚ་ཡོད་རེད། ཅིག་ཤོད་འདྲ་པོ་དེ་ཕར་ལྟ་དུས་ཙང་དེ་ཚོ་ཆེ་བའི་བཟོ་འདྲ་པོ་ཅིག་ཡོད་རེད། ནང་བཞིན་དཔེ་ཆ་སློབ་གཉེར་ཚུལ་བཞིན་དུ་བྱེད། ཉམས་ཆུང་བྱས་ནས་བསྡད་མཁན་དེ། ང་ཚོ་འདུག་སེ་བྱས་ནས་ཕར་རྣམ་པ་འདྲ་པོ་དེ་ཁོང་ཚོ་ཅིག་ཉེས་པ་འདྲ་པོ་དེ་ཆུང་བ་ཡོད་རེད། ཡིན་ན་ཡང་དེ་ཉེས་པ་དེ་ཆུང་བ་ཡོད་ན་སྐྱོན་ཡོད་མ་རེད་གསུངས་པ་རེད། འདི་འོག་དེ་ལ། དེ་འདྲ་ཆགས་པའི་གནས་སྐབས་དེ་ལ། འདོད་ཆེན་ཁྱིམ་པའི་རྗེས་འཇུག་གཡང་འཕྲོག་བྱེད་ཟེར། ཁྱིམ་མི་གཅེས་པའི་ཁེ་ཉེན་མགོ་འཕང་མཐོ་ཟེར། ལྟོ་ཤ་གོས་རིན་མཐིལ་དུ་ཚུལ་ཁྲིམས་ཀྱི། བཅུད་ལྡན་སྙིགས་མའི་ངོ་བོ་སྨད་ན་ཡང་། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནམ་ཨང་གསུངས་འདུག་ད་གུ་རུ་རིན་པོ་ཆེས་དེ་གསུངས་པ་རེད། འདོད་ཆེན་ཁྱིམ་པའི་རྗེས་འཇུག་གཡང་འཕྲོག་བྱེད་ཟེར་དེ། ད་འདི་ཅིག་རིགས་སྐད་ཆ་བཤད་པ་ར། འདོད་ཆེན་ཟེར་དེ་ག་ལ་སྔས་མ་རྒྱ་གར་ལ་ག་རེ་ཟེར་དགོས་རེད། རིགས་འགའ་ཤས་ལ་སོ་སོ་གིས་དེ་ནི། སྤུ་གུ་དེ་ཡང་ཆེན་པོ་ཆགས་འོང་དུས་སྐབས་ལ་ཅིག་ཕ་མ་མགོ་ལ་སྤོ་ཡག་དེ་འདྲའི་ལུགས་སྲོལ་ཡོད་མཁན་གྱི་རིགས་ཅིག་འདུག་བ། དེ་འདྲས་དང་ཨ་ནི་ཅིག་ཉ་པ་གི་སོ་འདྲ་པོ་དང་ཉ་བསད་མཁན་དང་ཤན་པ་གི་རིགས་འདྲ་པོ་དེ་ཚོ་ལ་ད་འདོད་ཆེན་ཟེར། ད་འདི་གཙོ་བོ་དེ་ཚིག་དེ་དེ་བེད་སྤྱོད་བཏང་བ་རེད་མ་གཏོགས་གང་ཅི། དེ་དོན་དག་དེ་དེ་བརྡ་ལན་དེ་ག་རེ་བཏང་དགོས་རེད་ཟེར་ན། སྐྱེ་བ་དམན་པ་ཡིན་མཁན། ཅིག་གྲི་འདྲ་པོ་ཅིག་མ་སོང་ན་གྲི་འཚོ་མི་ཐུབ་མཁན། དེ་འདྲའི་རིགས་ཀྱི་ད་ཚད་ལྡན་འདྲ་པོ་ཞིག་རེད། འདོད་ཆེན་ཁྱིམ་པའི་རྗེས་འཇུག་གཡང་འཕྲོག་བྱེད། ཁྱིམ་མི་གཅེས་པའི་ཁེ་ཉེན་མགོ་འཕང་མཐོ། ང་ཚོ་ཞིང་ཁ་ནང་ལ་ནས་དང་ཨ་ནི་འབྲུ་དེ་འདྲ་བཏབ་འོང་དུས་སྐབས་ལ། ཨ་ནི་ཞིང་ཁ་དེ་དཔེ་ཡག་པོ་ཆགས་མེད་དུས། དེ་མགོ་ལ་སྙེ་མ་འཐོག་འོང་དུས་སྐབས་ལ་སྙེ་མ་ནང་ལ་འབྲུ་མང་པོ་མེད་དུས་སྐབས་ལ་ལྗིད་ཁོག་ཡོད་མ་རེད་བ། ལྗིད་ཁོག་མེད་དུས་ཙ་ནས་དེ་ནི་དེ་གི་སྙེ་མ་དེ་མགོ་ཡར་ལངས་དུས་རེད་ད་དེ། མགོ་ཡར་ལངས་ཡ་དེ་ཡག་རྟགས་གང་ཡང་མ་རེད་ཟེར། ད་ནང་ལོགས་ནས་འབྲུ་ཆགས་ཡོད་མ་རེད། འབྲུ་ཡག་པོ་ཆགས་ཡོད་མཁན་དེ་འབྲུ་མང་པོ་ཡོད་དུས་ཙ་ནས་སྙེ་མ་དེ་ལ་ལྗིད་ཁོག་ཡོད་དུས་སྐབས་ལ་ལྗིད་ཁོག་ཡོད་དུས་སྐབས་ལ་འབྲུ་གི་དེ་སྙེ་མའི་དེ་མགོ་དེ་མར་འདུག་སེ་གུག་བསྡད་ཡོད་རེད། མགོ་མར་གུག་བསྡད་ཡོད་མཁན་དེ་ག་རེ་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ག་རེ་ཟེར་དགོས་རེད། འབྲུ་མང་པོ་ཡོད་རེད། ཁོ་ལ་ལྗིད་ཁོག་ཡོད་པ་དེ་འདུག་སེ་མར་གུག་བསྡད་ཡོད་རེད། འབྲུ་ཆགས་མེད་མཁན་རེད་བ། དེ་ནང་བཞིན་མི་ཆགས་ཟེར་ཆོག་དེ་མ་གཏོགས་ཆགས་མེད་འཇོག་འབྲུ་མེད་འཇོག་འབྲུ་ཡོད་ན་ཡང་དེ་ཆུང་ཆུང་མ་གཏོགས་མེད་མཁན་དེ་ཚོ་ཡར་ལངས་བསྡད་རེད། དེ་སྙེ་མ་དེ། འོ་དེ་ཡིན་དུས་འདོད་ཆེན་ཁྱིམ་པའི་རྗེས་འཇུག་གཡང་འཕྲོག་བྱེད། ཁྱིམ་མི་གཅེས་པའི་ཁེ་ཉེན་མགོ་འཕང་མཐོ་ཟེར། ད་ལྟོ་ཤ་གོས་རིན་མཐིལ་དུ་ཚུལ་ཁྲིམས་ཀྱི། བཅུད་ལྡན་སྙིགས་མའི་ངོ་བོ་སྨད་ན་ཡང་། ནམ་རྒྱུན་ང་ཚོ་སློབ་གཉེར་བྱེད་བཞིན་པའི་གནས་སྐབས་དེ་ལ་སོ་སོ་གི་མཐུན་རྐྱེན་གྱི་ཆ་ནས་སྐྱོ་པོ། ཟ་ཡག་བཏུང་ཡག་ག་རེ་ཆ་ནས་ཡིན་ན་ཡང་སྐྱོ་པོ། དེ་འདྲ་ཡོད་ན་ཡང་། ནང་ནས་དེ་ནི་ག་རེ་ཟེར་དགོས་རེད། ཐོས་བསམ་སྒོམ་གསུམ་དང་། རབ་ཏུ་བྱུང་བ་ཡིན་ན་སོ་སོའི་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་ཚོ་ཚུལ་བཞིན་དུ་སྲུང་བསྡད་མཁན་དེ་འདྲ་ཅིག་ཡིན་ན། གནས་སྐབས་ཁོ། སྤྱི་ཚོགས་ནང་ལ་ཡིན་ན་འདྲ། མི་ཡི་སྣང་ངོ་འདྲ་པོ་དེ་ལ་ཁོ་ཉམ་ཆུང་། མར་འདུག་སེ་གུག་བསྡད་མཁན་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཁོ་མར་གུག་བསྡད་ཡ་དེ། ནང་ལོགས་ནས་སོ་སོའི་རྒྱུད་ལ་ཡོན་ཏན་ཁྱད་པར་ཅིག་ཐོབ་པ་དེ་འདྲ་ཅིག་གིས་མར་གུག་བསྡད་ཀྱི་ཡོད་རེད། ལྷག་པར་དུ་དེ་འདྲ་གི་ཅིག་ག་སོ་ཕྱི་ཡི་སྣང་ངོ་ལ་མིང་མེད་འདྲ་པོ་ཆགས་པ་ཡིན་ན་དེ་སྐྱོན་གང་ཡང་ཡོད་མ་རེད། དེ་ཡོན་ཏན་རེད་མ་གཏོགས་ཅིག་དེ་སྐྱོན་མ་རེད་གསུངས་པ་རེད་ད། བཅུད་ལྡན་སྙིགས་མའི་ངོ་བོ་སྨད་ན་ཡང་། ད་ཁོ་གཉིས་བར་མཚམས་ལ་དེ་ལ། རེད་བ། གཏན་གྱི་སྐྱིད་སྡུག་མི་འདྲ། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནམ་ཨང་ཟེར་དུས། འཕྲལ་སེལ་ལ་ཕར་བལྟ་བ་ཡིན་ན་ད་མི་ཤེས་ཀི་ཅིག་བལྟ་བ་ཡིན་ཟེར་ཡིན་ད། ཁོ་སྐྱིད་པོ་འདུག་ག་རེ་ཡིན་ན་འདུག་རེད་བ། དེ་འདྲའི་སོ་སོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ཕུགས་ལ། ཨ་ནི་སོ་སོ་གི་སྐྱིད་སྡུག་དེ་རྩ་ནས་འདྲ་གི་མ་རེད། འོ་ད་དེ་གསུང་གི་ཡོད་རེད་བ། གཏན་གྱི་སྐྱིད་སྡུག་འདྲ་འདྲ་མིན་ནམ་ཨང་ཟེར་ཡ་གི་ད་གཙོ་བོ་དེ་རེད། ད་འདི་ནང་ལ་རེད་བ། ང་ཚོ་འདི་དང་འབྲེལ་བ་ཡོད་པའི་སྐད་ཆ་འགའ་ཞིག་ཡོད་རེད། དེར་ང་ཚོ་ད་ངས་རྟག་ཏུ་དེར་འཚོ། དེ་ཐོག་ལ་ཚོར་བ་འདྲ་བོ་དེ་ཡོད་རེད། རྟག་ཏུ་ཡོད་རེད། མཚམས་མཚམས་ལ་ང་ཚོ་དཔེ་ཆ་ཁྲིད་ས་ལ་ཡང་ཐེངས་མང་པོ་ང་ཚོ་ཞུས་མྱོང་རེད། ད་འདི་ནང་ལ་མང་པོ་གོ་མྱོང་རེད། དཔེ་ཆ་ལྟ་མཁན་ཅིག་ཡོད་རེད་པ། སྐད་ཆ་བཤད་སྟངས་ཡིན་ན་འདྲ། འགྲོ་སྟངས་ཡིན་ན་འདྲ། ཅིག་མི་དང་འབྲེལ་བ་བྱེད་སྟངས་ཡིན་ན་འདྲ། ཏོག་ཙམ་ལྷིང་འཇགས་པོ་འདྲ་བོ་ཞིག་བཟོ་དགོས་རེད་མ། མ་ག་ཟེར་ད། ཞི་ཞི་ཐང་འདྲ་བོ་ཅིག་སྐབས་སྐབས་ལ་དེ་དཀའ་ངལ་འདུག་བ། དཔེར་ན། ས་ཆ་འདི་ལྟ་བུ་ཞིག་ན་ཆ་ཚང་མ་རེད་ད་རིགས་གཅིག་སྐད་ཆ་བཤད་དུས་ཙམ་ནས་དཔེ་སྐད་ཆེ་བ་ཅིག་ཡོད་རེད། སྐད་ཆ་བཤད་སྟངས་སྡུག་པ་ཅིག་ཡོད་རེད། ལུས་ངག་གི་ཀུན་སྤྱོད་ཀྱི་སྤྱོད་པ་དེ་དང་སྡུག་པ་ཅིག་ཡོད་རེད། དེ་མཐོང་འདུག་བ་དེ། རེད་བ། དེ་ཚོ་ཡིད་བརྟན་རེད་པས། ཡིད་བརྟན་མ་རེད་བ། སུ་གཅིག་ལ་བརྩི་མི་དགོས་ཀྱི། འཁྲིས་ལ་ག་རེ་ཡོད་ནའི་འབུ་སུ་མི་བརྩི་གི་དེ་འདྲ་འདུག་བ། བསླབ་པ་དགེ་བཤེས་སྐད་ཆ་ཡོད་མ་རེད་པས། ག་རེ་ཟེར་དགོས་རེད། སྐད་ཆ་བཤད་དུས་སྐབས་ལ་སྐད་ཆེ་བ་ཅིག་ཡོད་རེད། སྐད་ཆ་རྫོགས་པ་ཅིག་ཡོད་རེད། ད་དཔེ་ག་རེ་ཟེར་དགོས་རེད། ཁྱིམ་པ་ཁྱིམ་མ་གཅིག་ལ་བསྡུས་པ། ད་དེ་ཡོན་ཏན་རེད་སྐྱོན་རེད། དངོས་གནས་རེད། འདི་གཡས་གཡོན་ལ་ང་ཚོ་དེ་ཕོ་གསར་འདྲ་བོ་དེ་ཚོ་དཔེ་སྤྱིར་བཏང་གཞིས་ཆགས་ཀྱི་ཕོ་གསར་དེ་ཚོ་སྙོན་ཆུང་ཆུང་རེད་བ། ཟུར་དེ་ག་ཅིག་ཁོང་ཚོ་ལྟ་བདེ་དགོས་ཡ་འདྲ་བོ་དེ་ཚོ་བཟོ་བཞག་མཁན་དེ་འདྲ་འདུག་བ། ད་དེ་ཚོ་དཔེ་སྡུག་ཅག་རེད་འདུག་བ། ཞེ་པོ་ཅིག་གིས། ང་ཚོ་དཔེ་ཆ་སློབ་གཉེར་བྱེད་མཁན་ཡིན་དུས་སྐབས་ལ་ནང་ལ་དཔེ་ཆ་སློབ་གཉེར་གྱི་ཐོས་བསམ་ཉམས་ལེན་ག་འདྲ་བྱས་ཡོད་ནའི་དེ་གི་སྣང་བ་འདྲ་བོ་དེ་ཕྱི་ལོགས་ནས་ཏོག་ཙམ་ཅིག་མ། ཀུན་སྤྱོད་འདྲ་བོ་དེ་མ་སོང་ན་ལང་ཚོ་ལང་ཚོ་ཁོ་ཅིག་ཉོན་མོངས་དང་ཤེས་སྒྲིབ་པ་སྤང་ཐུབ་ཀྱི་མ་རེད་དེ། ཏོག་ཙམ་མ། ཏོག་ཙམ་མ་བཅག་དགོས་རེད་བ། ཞི་ཞི་དང་འདྲ་བོ་ཏོག་ཙམ་བཟོ་དགོས་རེད་བ། མི་རེ་སྐད་ཆ་བཤད་དུས་སྐབས་ལ་ཡང་དཔེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་དོན་འདྲེན་པའི་མི་རྗེ་ཟེར་ཡ་ཅིག་ཡོད་མ་རེད། དེ་འདྲའི་འགྲོ་ཐུབ་མཁན་ཅིག་བཟོ་དགོས་རེད་བ་ཡ། དེ་འདྲའི་མ་བཟོ་བ་ཅིག་ད་དེ་དོ་སྣང་བྱེད་ཀྱི་མི་འདུག་བ། དེ་གནད་འགག་ཆེན་པོ་རེད་འདུག་བ། གནད་འགག་ཅིག་ག་རེ་ཡོད་རེད་དེ་ལ། དེ་ང་ཚོ་ལྟ་ད། མི་ཚོ་ཟེར་དགོས་བ་རེད། དཔེར་ན་གདན་ས་ཚོ་ལྟ་བུ་ཅིག་ལ་ཡིན་ན། ད་དངོས་གནས་སློབ་གཉེར་ཞེ་པོ་ཡོད་རེད་བ་ད། རེད་བ། ད་དེ་རིང་ལྟ་ད། ཕ་གི་ང་ཚོ་དེ་རིང་ཨ་ནི། ང་ཚོ་འཇམ་དབྱངས་ཡེ་ཤེས་ནོར་བུའི་མདུན་ལ་ཨ་ནི་རྩིས་སྤྲོད་སྤྲད་པ་རེད་བ། དངོས་གནས་ཐུགས་མཉེས་པོ་བྱུང་སོང་། ང་ཚོ་གཡས་གཡོན་ལ་དཔེ་ཆ་ཁྲིད་མཁན་དེ་ཚོ་རྗེས་སུ་ཡི་རང་། སེམས་ལ་དཔེ་དགའ་བ་ཚད་མེད་བྱུང་དངོས་གནས། སྐྱབས་མགོན་རིན་པོ་ཆེས་ག་རེ་གསུངས་པ་རེད། ཡིད་དབང་འཕྲོག་པ་འདྲ་བོ་ཅིག་བྱུང་སོང་། དེ་འདྲ་གསུངས་པ་རེད་བ། དེ་དངོས་གནས་ང་ཚོ་དེ་ག་རེ་ཟེར་དགོས་རེད། གོ་ཆེ་ཡོད་རེད་ད། གོ་ཆེ་ཡོད་རེད། ནང་ལོགས་ནས་ག་རེ་ཟེར་དགོས་རེད། དཔེ་ཆ་སློབ་གཉེར་དེ་ག་ཟིག་གིས་ནི་ག་རེ་ཟེར་དགོས་རེད། རྩ་ཆེན་པོ་བྱེད་དགོས་རེད། ཡིན་ན་ཡང་། འདི་གི་གནད་དོན་དེ་སུས་ཤེས་ཀྱི་རེད་ཟེར་ན། འདི་འདྲའི་ཉམས་སུ་མྱོང་ཐུབ་མཁན་དེ་ཚོ་གིས་ཤེས་དགོས་པ་རེད། དེ་ལ་ཡིད་བརྟན་ཐུབ་མཁན་དེ་ཚོ་གིས་ཤེས་དགོས་པ་རེད། དེ་ཚོ་ལ་ཡིད་བརྟན་ཐུབ་མཁན་དེ་ཚོ་གིས་ཕྱི་ཡི་ཀུན་སྤྱོད་དེ་གལ་ཆེ་བ་བརྩི་དགོས་པ་རེད། ནང་ལོགས་ཀྱི་བསླབ་པ་སློབ་གཉེར་ག་རེ་ཡོད་ན་དེ་གལ་ཆེ་བ་བརྩི་དགོས་པ་རེད། ཡིན་ན་ཡང་། དེའི་ཡིད་བརྟན་ཐུབ་མཁན་དེ་བརྒྱ་ཆ་100་ནང་ནས་བརྒྱ་ཆ་10་ཙམ་མ་གཏོགས་ཡོད་མ་རེད་ད། འདི་ལྕགས་རི་གི་རང་འདི་ལས་བརྒལ་ཚར་དུས་དེ་ཡོད་མ་རེད། ཁོང་ཚོ་གི་བརྡ་ལན་གཏོང་ཡ་དང་མཐོང་ཡ་དེ་ག་རེ་མཐོང་གི་རེད། ཕྱི་ལོགས་ཀུན་སྤྱོད་དེ་མཐོང་གི་རེད། དེ་མཐོང་གི་ཡོད་དུས་ཙམ་ནས་ད་ཕྱི་ལོགས་ལ་ཕར་སྟོན་བྱང་ཆུབ་ཀྱི་ཀུན་སྤྱོད་བྱེད་པ་རེད་བ། དེ་ཀུན་སྤྱོད་དེ་གིས་ད་ག་རེ་མཚོན་ཐུབ་ཀྱི་རེད། འདི་དགོན་པ་དེ་ནང་གི་གནས་སྟངས་འདྲ་བོ་དེ་ག་རེ་ཡོད་མེད་དེ་དེ་གིས་མཚོན་གྱི་རེད་མ་གཏོགས་ནང་ལོགས་དེ་སྟོན་ཡ་མེད་པ་སུ་གཅིག་གིས་མཐོང་གི་མེད་པ། རེད་བ། དེ་འདྲ་ཡིན་དུས་སྐབས་ལ། ཕྱི་ལོགས་ཕར་འགྲོ་དུས་ཙམ་ནས་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་བྱེད་སྟངས་ཀུན་སྤྱོད་འདྲ་བོ་དེ་ཏོག་ཙམ་ད་དུང་ཧ་ཅང་གི་ད་དུང་དཔེ་ག་རེ་ཟེར་དགོས་རེད། ཡར་རྒྱས་གཏང་དགོས་ཡ་འདུག་དྲན་གྱི་ཡོད་རེད། དེ། ང་ཚོ་ནང་ལོགས་ནས་ཕར་ཚུར་ཧ་གོ་མཁན་དཔེ་ཆ་སློབ་གཉེར་གྱི་ཐོག་ལ་གང་ཅི་བྱེད་ཀྱི་ཡོད་མེད་ཧ་གོ་མཁན་གཅིག་གིས་བལྟ་བ་ཡིན་ན་དེ་ཚོ་གལ་ཆེན་པོ་མཐོང་གི་མ་རེད། ངས་ཁ་སང་ཞུས་པ་ཡིན་པ། དཔེ་ཆ་སློབ་གཉེར་ཡག་པོ་བྱེད་ཡ་དེ་གི་ཏོག་ཙམ་ཏོག་ཙམ་ཁོང་ཚོ་ཅིག་མིག་ནང་ལ་མ་བདེ་བ་དེ་འདྲ་ཡོད་ན་དེ་གི་བཀག་ཐུབ་ཀྱི་འདུག་ཟིན་གྱི་གནས་ཐུབ་ཀྱི་འདུག་ཡིད་བརྟན་དེ་གི་རྐྱེན་ཆུང་ཆུང་དུ་ཟིན་གནས་ཐུབ་ཀྱི་འདུག་དེ་མི་ཚང་མས་མཐོང་ཐུབ་ཀྱི་མེད་པ། འོ་དེ་འདྲ་ཡིན་དུས་དེ་ཚོ་གནད་འགག་ཆེན་པོ་རེད། གནད་འགག་ད་ག་ཙམ་མ་རེད། ཆེན་པོ་རེད། ང་རང་ཚོ་ད་ལྟ་བོད་བརྒྱུད་ཀྱི་ནང་བསྟན་མ་ཡིན་པའི་གི་ད་ལྟ་ཅིག་འབར་མ་དང་ཤྲི་ལང་ཀ་དང་ཐའི་ལེན་དེ་ཚོ་ཅིག་ལྟ་དང་། རེད་བ། དེ་ཁོང་ཚོ་གི་དེ་གྲྭ་པ་དེ་ཚོ་ཕྱི་ལོགས་ཕེབས་འོང་དུས་སྐབས་ལ་ད་ནང་ཆོས་ཁོ་རང་རང་བཞིན་གྱི་ག་རེ་ཟེར་དགོས་རེད། ཅིག་ཞྭ་པ་ནི་གི་སྒྲིག་འཛུགས་འདྲ་བོ་ཅིག་གི་ཐོག་ནས་གོམས་གཤིས་དེ་འདྲ་འཇགས་ཡོད་རེད་བ། ཀུན་སྤྱོད་ག་ཚོད་ཡག་པོ་འདུག་བཏང་འོང་དུས་ནི་དཔེ་དང་བ་འདྲེན་པ་འདྲ་བོ་ཅིག་རེད་བ། ངས་ཐོག་མ་ཐོག་མ་ལོ་ཁ་ཤས་ཤིག་གོང་ལ་རེད་ད། དེ་ཁོང་ཚོ་གི་འབར་མ་གི་དགེ་ལུགས་དེ་ཚོ་བསོད་སྙོམས་ཕེབས་ཡ་གི་ཐའི་ལེན་ཡིན་ན་འབར་མ་ཡིན་ན་དགེ་ལུགས་བསོད་སྙོམས་ཕེབས་ཡ་དེ་ཚོ་དེ་འདྲ་ཞིག་མཇལ་སོང་ཨ། བསོད་སྙོམས་དེ་ཚོ་ཕེབས་འོང་དུས་ཙ་ནས་ཨ་ནི་གྲོང་པ་དེ་ཚོ་གིས་དེ་ནས་ག་རེ་ཟེར་དགོས་རེད། བསོད་སྙོམས་དེ་ཚོ་ག་རང་མདུན་ལ་བཞག་ནས་པུས་མོ་བཙུགས་ནས་སྒུག་དེ་ནས་ཕྱག་གསུམ་འཚལ་བསོད་སྙོམས་ཕུལ། ཁོང་ཚོ་གི་གཅིག་གི་སྲིད་བྱུས་ཤིག་འདིར་ཕེབས་ཀྱི་འདུག་ཨ། ཕེབས་ཀྱི་འདུག་ཨ། དེ་ཚོ་མཐོང་འོང་དུས་ད་དངོས་གནས་ག་རེ་ཟེར་དགོས་རེད། སྔོན་མ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་ཀྱི་ད་དགེ་སློང་དེ་ཚོ་གིས་ང་ཚོ་ཅིག་རེད་བ། འཚོ་བ་སྐྱེལ་སྟངས་འདྲ་བོ་དེ་འདི་འདྲ་བྱེད་ཀྱི་རེད་བསམ་བསམ་འདྲ་བོ་ཅིག་དྲན་ནས་པས། སེམས་ལ་དཔེ་དམིགས་བསལ་གྱི་ཚོར་བ་དེ་འདྲ་སླེབས་ཀྱི་འདུག་ཨ། ད་འདི་འདྲ་ཡིན་དུས་སྐབས་ལ་འདི་ཚོ་གང་ག་རེ་ཡོང་གི་ཡོད་རེད་ཟེར་ན། ཕྱིའི་ཀུན་སྤྱོད་ཀྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་གཅིག་གི་ནང་ལོགས་ནས་ང་ཚོ་ཐོས་བསམ་སྒོམ་གསུམ་ཉི་མ་གཅིག་ལ་ད་ཞོགས་ཀ་ཆུ་ཚོད་5་པ་ནས་དགོང་དག་ཆུ་ཚོད་12་དང་པོ་བར་དུ་སློབ་གཉེར་བྱེད་ཡ་དེ་སུས་མཐོང་གི་རེད། མཐོང་གི་མ་རེད། མཐོང་གི་མེད་དུས་ཙམ་ནས་ད་ང་ཚོ་སྤྱི་ཚོགས་ནང་ལྟ་ད། དཔེར་ན་ཆ་བཞག་ན་ང་ཚོ་དེ་བསྡད་ས་འདྲ་བོ་གཅིག་གིས། གྲྭ་པ་10་15་ཟིག་གིས་བསོད་སྙོམས་ཤིག་འགྲོ་ན་ད་བསོད་སྙོམས་ག་ཚོད་རག་གི་རེད། གནད་དོན་དེ་འདྲ་ཅིག་སླེབས་བསྡད་ཡོད་རེད་ད། འདི་འདྲ་ཡིན་དུས་ཕྱིའི་ཀུན་སྤྱོད་དེ་ཧ་ཅང་གལ་ཆེན་པོ་ཆགས་འདུག་དེ། དངོས་གནས་གལ་ཆེན་པོ་རེད། ངས་ཁྱོད་རང་ཚོ་ལ་དཔེ་ཅིག་ཞུ། ད་ལྟ་ང་ཚོ་འདི་ནང་ལ་ཡོད་ངེས་ཀྱི་དཔེར་ན་ད་ལྟ་ཁོང་ཚོ་ཡིན་ནི་མ་ཕེབས་ངེས་ཀྱི་སྐུ་མདུན་དུ་ཁོང་ཚོ་མ་ཕེབས་ངེས། དངོས་གནས་ཡག་པོ་ཡོད་རེད་ད་ཀུན་སྤྱོད། ངས་ག་དུས་ཡིན་ན་རྟག་ཏུ་རྗེས་སུ་ཡི་རང་བྱེད་ཀྱི་ཡོད། ན་ནིང་ང་རྡ་རམ་ས་ལ་ཡར་འགྲོ་དུས་ཙ་ནས་ཨ་ནི་ངའི་ཆོས་གྲོགས་ཀྱི་རིན་པོ་ཆེ་ཅིག་ཡོད་དེས་གསུངས་སོང་། ཀིརྟི་གྲྭ་ཚང་རྡ་རམ་ས་ལ་ས་ཆ་འཁྲུག་པོ་དེ་འདྲ་ཅིག་ལ་ཡོད་རེད། ཡིན་ན་ཡང་། ཁོང་ཚོ་གིས་དེ་ཀུན་སྤྱོད་ཁུར་སྟངས་འདྲ་བོ་ཅིག་ཡོད་རེད་བ། ས་ཁུལ་ལུང་ཁུལ་ཅིག་ནས། ད་ལྟ་རང་དེ་ག་ས་དེ་རྡ་རམ་ས་ལ་སླེབས་ནས་ཉི་མ་གཅིག་གཉིས་ཙམ་མེད་མཁན་གྱི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། ཀུན་སྤྱོད་དེ་འདྲ་ཡག་པོ་ཡོད་རེད། དེ་འདྲ་ཡག་པོ་ཡོད་རེད་བ། དེ་བྱས་ཡོང་དུས་སྐབས་ལ་ཁོ་འདུག་སེ་བྱས་ནས་མ་ཅིག་རྒྱུན་སྲོལ་འདྲ་པོ་ཅིག་མ་ཚུགས་ནས་ཡག་པོ་ཆགས་སོང་ན། དེ་ནས་ཡོང་གི་འདུག་བ། དེ་འདྲ་ཡིན་དུས། སོ་སོ་གི་ལུས་ངག་གི་སྤྱོད་པ་དེ་ཚོ་གང་ཡག་པོ་བྱེད་དགོས་ཡ་གནད་འགག་ཆེན་པོ་རེད། དེ་སེམས་བཞག་དགོས་ཡ་གཅིག་ཡིན་ད། སེམས་བཞག་དགོས་ཡ་གཅིག་བྱེད་འདི་ནང་ལ། དེ་རེད། དེ་ནས་ད་དེ་འོག་དེ། བླ་མ་ལ་གུས་མཐོ་ལ་ཕྲག་དོག་མེད། དམན་ལ་བརྩེ་སོགས་ནང་ནས་འདུ་བྱེད་ན། ཕྱི་དུས་སྐྱོ་ཆོས་སྐྱེ་བོའི་སྔ་ཚད་ལ། མི་སྙན་གྱོང་པོ་ནང་ཡང་སྐྱོན་མེད་པས། སྐྱོན་མེད་པས། ཕྱི་འགྱུར་ཁུ་ཚུར་བཅས་པ་སྤང་ཞིག་འོང་གསུངས་པ་རེད་ད། ནང་འགྱུར་ཕྱི་ཚུལ་བྱས་ན་ཡང་གལ་ཡོད་མ་རེད་གསུངས་རེད་གུ་ཐུག་རིན་པོ་ཆེ་གིས། བྱས་ཙང་། དམན་ལ། ནི་སོང་ལ་བླ་མ་ལ་གུས་མཐོ་ལ་ཕྲག་དོག་མེད་ཟེར་དུས་སྐབས་ལ་སོ་སོ་གི་ད་དཔེ་བླ་མ་དགེ་བའི་བཤེས་གཉེན་ལ་རྩེ་གཅིག་པའི་དད་པ། རང་མཆེད་གྲོགས་གཞན་ལ་དཔེ་ཕྲག་དོག་དང་འགྲན་སེམས། དམན་པ་ལ་བརྩེ་བ། ད་སོ་སོ་གི་ནང་ལོགས་ལ་ཚང་དགོས་པའི་ཡས་དེ་དེ་གས་དེ་ཚང་བ་ཡིན་ན། ཕྱི་ནས། རེད་བ། ཅིག་མི་ག་ཞུ་མ་ཞུ་གི་ཤེས་ཚད་ཚང་མ་ལ་མི་ཉན་བ་བྱས་ནས་རྗེས་གྱོང་པོ་ཡོད་རེད་བ། ང་ཚོ་རྗེས་གྱོང་པོ། དེ་ཡོད་ར་རིགས་གཅིག་ཡོད་རེད་བ། དེ་འདྲའི་ག་རེ་ཟེར་དགོས་རེད། ཕྱི་རོལ་ནས་ལག་རྩལ་ཚང་མ་ལ་ཉན་རོགས་མི་བྱེད་མཁན། རེད་བ། སོ་སོ་རུ་ལུགས་རེད་དེ་མ་སོང་ནས་བརྟན་པོ་བཟོ་དེ་ངས་དེ་འདྲ་ཡོད་ཨ་རེད། ཡོད་ར་བ། དེ་ཏོག་ཙམ་ཅིག་གྱོང་པོ་མཁྲེགས་པོ་བཟོ་དེ་ངས་དེ་འདྲ་ཡོད་ར་བ། དེ་ཚོ་སྐྱོན་གང་ཡང་ཡོད་མ་རེད་གསུངས་མ་རེད་དེ། སྐྱོན་ཡོད་མ་རེད་ཟེར། རྫོང་རྫོང་ལ་དེ་ཚོ་ཉན་བྱས་ན་ཡག་ག་ཡོད་རེད་གསུངས་གོ་ད་དེ། མི་སྙན་གྱོང་པོ་ནང་ཡང་སྐྱོན་མེད་པས་ཟེར། ཕྱི་འགྱུར་ཁུ་ཚུར་བཅས་པ་སྤང་ཞིག་འོང་ཟེར། ད་ནང་ལོགས་ནས་ཏག་ཏག་ཚང་བསྡད་ཡོད་ན་ཕྱི་ལོགས་ཀྱི་སྤྱོད་པ་དེ་འདྲ་ཡིན་ན་ཡང་སྐྱོན་ཡོད་མ་རེད། ནང་ལོགས་རྩ་ནས་མེད་པ་ཡིན་ན་ཕྱི་ལོགས་ནས་ག་རེ་ཟེར་དགོས་རེད། ད་སྤྱོད་པ་དཔེ་ག་རེ་ཟེར་དགོས་རེད། འཇམ་པོ་འདྲ་བོ་དང་སྤྱོད་པ་ཡག་པོ་ཞིག་བསྟན་པ་ཡིན་ན་ཡང་དེས་ཕན་ཐོགས་ཀྱི་མ་རེད། དེས་ཕན་ཐོགས་ཀྱི་མ་རེད་ཟེར་ནས་ད་ལྟ་གཙོ་བོ་དེ་དེ་གསུང་གི་ཡོད་ས་རེད། ང་ཚོ་ཅིག་བསམ་བློ་གཏོང་སྟངས་འདྲ་བོ་སོ་སོ་གི་གཤིས་ཀ་འཁྱེར་སྟངས་འདྲ་བོ་ཅིག་ཡོད་རེད་བ། གཤིས་ཀ་འཁྱེར་སྟངས་འདྲ་བོ་དེ་ཚད་འདི་འདྲ་ཅིག་བྱས་པ་ཡིན་ན་དེ་སྐྱོན་གྱི་ཆགས་ཀྱི་མ་རེད་ཟེར་ནས་དེ་གསུངས་ཡིན་ས་རེད། དེ་ནས་མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་གཞི། རྒྱུ། བསྟན་པའི་གཞི་མ་ལྷག་པ་ཚུལ་ཁྲིམས་འདི། རྣམ་གྲོལ་དོན་གཉེར་ལམ་གྱི་སྲོག་ཡིན་ཀྱང་། ཨ་ནི་ཚིག་གཅིག་བཅད་མ་འདི་ཡིས་མཐའ་བཀབ་པའི། བླ་ཁྲི་ངོ་ལྐོག་མེད་པ་སུ་ཞིག་འོང་ཟེར་ད་དེ་གསུངས་འདུག་ཨ། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་གཙོ་བོ་ང་ཚོ་ར་ཞུ་ཡིན་ན། དེ་ནས། མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་རྒྱུ་གསུངས་པ་རེད། བསྟན་པའི་གཞི་མ་ཟེར། ད་དེ་དངོས་གནས་རེད་ད། ད་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། རེད་བ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་བྱས་ན། སྦྱིན་པས་ལུས་བཤེས་ཁྲིམས་ཀྱིས་བདེ། བཟོད་པས་མདོ་སྡེ་བརྩོན་པས་རྒྱས། རེད་བ། ཨ་ནི་བསམ་གཏན་ཅི་ཞིག་བློ་ཡིས་གྲོགས། སྙིང་བརྩེ་བས་ནི་དེ་ཀུན་འགྲུབ་གསུངས་པ་ནང་བཞིན་བྱས་ནས་ཁོ་ཨ་ནི། སོ་སོ་གི་སྐྱེ་བ་ཕྱི་མ་མངོན་མཐོ་ངེས་ལེགས་མངོན་མཐོའི་གོ་འཕང་ཞིག་ཐོབ་པ་ཡིན་ན་ཡང་། ཨ་ནི་ག་རེ་དགོས་ཀྱི་འདུག་ཟེར་ན། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་གཞི་དེ་སྐྱོང་དགོས་ཀྱི་འདུག་བ། རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་ནང་བཞིན་བསླབ་པ་གསུམ་གྱི་གོ་རིམ་བརྒྱུད་དེ་ཚུར་ནས་ག་འདྲ་བརྒྱུད་ཡོད་རེད་ཟེར་ན། བསླབ་པ་ཤེས་རབ་ཀྱི་བསླབ་པ་དེ། ཨ་ནི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ལ་བརྟེན་ཏེ་ཡོད་རེད། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དེ་ག་རེ་ལ་བརྟེན་འདུག་ཟེར་ན། བསླབ་པ་ཚུལ་ཁྲིམས་བསླབ་པ་ལ་བརྟེན་ཏེ་ཡོད་རེད་བ། མཁས་མཆོག་དབྱིག་གཉེན་གྱི་མངོན་པ་མཛོད་ཀྱི་ནང་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། ཚུལ་མིན་ཐད་དུ་བསམ་གཏན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར། བསྟན་པ་ལ་འཇུག་པའི་གོ་རིམ་དེ། དང་པོ་སུ། རབ་ཏུ་བྱུང་བ་ཅིག་ན་ཚུལ་ཁྲིམས་སོ་སོ་ཡི་ཁས་བླངས་པའི་དམ་ཚིག་གི་སྡོམ་པ་དེ་ཚུལ་བཞིན་དུ་སྲུང་། དེའི་ཐོག་ནས་ཨ་ནི། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ཚུལ་མིན་ཐད་དུ་བསམ་གཏན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་བྱས་ནས་གསུངས་དུས་ཙ་ནི་དེ་རེད་བ། དེ་ནང་བཞིན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཉིད་ཀྱང་ཚུལ་ཁྲིམས་ལ་ནི་གནས་པའི་ཏིང་ངེ་འཛིན་ཐོབ་སྟེ། ཏིང་ངེ་འཛིན་ཐོབ་ནས་ཀྱང་ཤེས་རབ་སྒོམ་པར་བྱེད་ཟེར་དུས་སྐབས་ལ་གཞི་རྟེན་དེ་ཚུལ་ཁྲིམས་རེད་འདུག་དེ་ལ་བརྟེན་ནས། ཚུལ་ཁྲིམས་ཀྱི་བསླབ་པ་ལ་བརྟེན་ནས་ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་དེ་ཡོང་གི་རེད། ཏིང་ངེ་འཛིན་གྱི་བསླབ་པ་དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་དེ་ཡོང་གི་རེད་ཟེར་དུས། ངེས་ལེགས་སྐད་ཆ་བཤད་དུས་སྐབས་ལ་ཡང་གཞི་རྩ་དེ་ག་ལ་བརྟེན་ཏེ་ཡོད་རེད་ཟེར་ན་ཚིག་སྒྲ་ལ་བརྟེན་ཏེ་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ནང་བཞིན་འདུལ་བའི་སྐད་ཆ་བཤད་འོང་དུས་སྐབས་ལ་དེ་རེད་བ་ད། ཚིག་སྒྲ་ཡིན་དུས་ག་ས། དེ། ད་ང་ཚིག་དེ་དྲན་གོ་བ་མ་རེད་ད། ད་ནང་ང་ཚོ་འདུལ་བ་བསྟན་པ་ནང་ལ། རྒྱལ་བ་བསྟན་པ་དེའི་བསྟན་བཅོས་ནི། མདོ་དང་ཆོས་ངེས་ཡིན་གསུངས། འདུལ་བ་ནི་རྟེན་དང་བརྟེན་པ་ཉིད་ཡིན་གསུང་ཡ་དང་ཨ་ནི་ག་ས། ཚིག་སྒྲ་ཡོན་ཏན་ཀུན་གྱི་གནས་སུ་དགོངས། དེ་ཡི་གནས་ནི་འདུལ་བ་ཡིན་པར་གསུངས། མཛད་མཆོག་འདུལ་བ་རྫོགས་པ་འདི་གནས་པ། དེ་སྲིད་ཆོས་རིག་འདི་ནི་གནས་ཀྱི་ཞེས་བྱས་ནས་གསུངས་པ་ནང་བཞིན་བྱས་ནས་ཁོ་ཚིག་སྒྲ་དེ་ཡོན་ཏན་མཐའ་དག་གི་རྩ་བ། ངེས་ལེགས་ཀྱི་རྩ་བ་ཐུག་ཡོད། དེ་ལ་ཐུག་བསྡད་ཡོད། ངེས་ལེགས་ཀྱི་རྩ་བ་དེ་ཚུལ་ད་ངེས་ཀྱི་རེད་ད། བསླབ་པ་ཤེས་རབ་ཀྱི་བསླབ་པའི་རྩ་བ་དེ་ཏིང་ངེ་འཛིན་གྱི་བསླབ་པ་ལ་ཐུག་བསྡད་ཡོད་རེད། ཏིང་ངེ་འཛིན་གྱི་བསླབ་པའི་རྩ་བ་དེ་ཚིག་སྒྲ་གི་བསླབ་པ་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཚིག་སྒྲ་དེ་གཞི་རྟེན་དེ་རེད། དཔེར་ན་ང་ཚོ་ཁུག་མ་འདྲ་དེ་མ་སོང་ན་རྩིས་རྟེན་དེ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་མངོན་མཐོ་ངེས་ལེགས་གང་དུ་འགྲུབ་པ་ཡིན་ན་ཡང་། ཨ་ནི་ཚིག་སྒྲ་ལ་གནས་ཏེ་ཡོད་དུས། ད་འདི་གསུངས་ཡིན་ཟེར། བསྟན་པ་ཡིན་དུས་སྐབས་ལ། མངོན་མཐོ་ངེས་ལེགས་ཡོན་ཏན་ཀུན་གྱི་རྒྱུ། བསྟན་པའི་གཞི་མ་ཟེར། ལྷག་པའི་ཚིག་སྒྲ་འདི། རྣམ་གྲོལ་དོན་གཉེར་རྣམས་ཀྱི་སྲོག་ཡིན་ཀྱང་ཟེར། རེད་བ། དེ་ལྟར་ཡག་པོ་མ་སོང་བ་གཅིག་ནི་ཚུལ་གཅིག་གི་དཔྱད་པ་འདི་ཡིས་མཐའ་བཀབ་པའི་ཟེར་ཏེ། ད་ང་ཚོ་ཚུལ་གཅིག་གི་དཔྱད་པ་དེ་གིས་ཕྱི་རོལ་གྱི་མྱི་འདྲ་བོ་ཅིག་མ་སོང་ན་མགོ་སྐོར་བཏང་ཐུབ་ཀྱི་རེད་བ། མ་གཏོགས་གཅིག་གིས་ད་དེ་མ་ཡིན་པའི་གི་ད། གཞན་ང་ཚོ་ལས་འབྲས་ལ་འགྲོ་ས་ཡོད་མ་རེད་བ། ད་ཕྱི་ལོགས་ཀྱི་ཚུལ་གཅིག་དེ་གིས། དེ་སོང་དུས་ཙང་ནི་རྣམ་གྲོལ་དོན་གཉེར་རྣམས་ཀྱི་སྲོག་ཡིན་ཀྱང་ཚུལ་གཅིག་དཔྱད་པ་འདི་དེ་འདྲས་མ་བྱས་པ་ཅིག་ནི་ཚུལ་གཅིག་དཔྱད་པ་ཡིན་ན་དེའི་དཔྱད་པ་འདི་གིས་མཐའ་ཐུག་གི་མ་རེད། དེ་འདྲ་ཡིན་ཙང་།